སྤྱིར་བཏང་ད་ང་ཚོ་མང་ཆེ་ས་ཅིག་མང་ཆེ་ཤོས་མི་དེ་ཚོ་ད་ཕྱི་ལོགས་ལ་བསྡད་ཀྱི་འདུག་གཞིས་ཆགས་ཁག་ལ་བསྡད་ཀྱི་འདུག་དེ་བྱས་ཏེ་སོ་སོའི་ལས་ཀ་གི་འགྲོ་སྟངས་ག་འདྲ་ཡོད་མེད། ལས་ཀ་བྱེད་ས་ནས་སྦྱིན་བདག་ལ་དབང་ཆ་ག་འདྲ་ཡོད་མེད། སོ་སོའི་ལས་ཀ་ཡང་ག་འདྲ་འཛུལ་དགོས་ཡོད་མེད་དེ་ཚོ་ཐོག་ལ་ང་རང་ཚོ་དངོས་གནས་བྱས་ན་ཉམས་མྱོང་ཕུལ་དུ་བྱུང་བ་ཡོད་བཞིན་པ་རེད་བ། མི་མང་པོ་ལས་ཀ་མང་པོ་རྒྱས་པོ་བྱས་ཚར་འགྱོ་ཡོད་ཀྱི་ལས་ཀ་གཅིག་རང་བྱེད་དེ་ཉིན་དེ་མང་པོ་ཉུང་ཉུང་རེད་བ་ད། དེ་འདྲ་ཡིན་ཙང་ད་སྤེན་པ་ཚེ་རིང་དེ་དང་པོ་ཨ་མི་རི་ཀ་ལ་ཨ་ནི་སྐུ་ངོ་དོན་གཅོད། སྐུ་ངོ་དོན་གཅོད་ཀྱི་ལས་ཀ་དེ་སྤྲད། དེ་ནས་མར་ཕུད་བཞག་དུས་ཙམ་པ་ཕུད་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད། ད་སྤེན་པ་ཚེ་རིང་གིས་འཐུས་ཤོར་ག་རེ་བྱས་པ་རེད། ཨ་ནི་ཕུད་ཚར་ནས་སྤེན་པ་ཚེ་རིང་གིས་ཁྲིམས་ག་འདྲ་ཞིག་གཏུགས་རེད། ད་དེ་ལུང་པ་གང་གི་འགྲོ་སྟངས་དང་མཐུན་པ་ཞིག་རེད། ད་དེ་ཚོ་ཐོག་ལ་ཡ་བགྲོ་གླེང་ཡག་པོ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། མ་གཏོགས་ཅིག་ད་ལྟ་ཁ་བའི་མྱི་ཟེར་མཁན་དེ་གི་ཕྱོགས་བཤད་ལོག་བཤད་མང་པོ་ཅིག་བྱས་བྱས། སྐྱག་རྫུན་ལུང་པ་ག་བཤད་བཤད་སོང་། ཁ་སང་ཉི་མ་ཁ་ཤས་ཁ་བའི་མྱི་གི་རྐྱང་རྐྱང་བཤད་བཤད་སོང་བ། དེ་ན་ཁ་སང་ཁ་ཉིན་ག་དུ་བ་ཞེ་པོ་བཤད་སོང་ཡ། ད་གང་ལྟར་བཤད་ན་མ་བཤད་ན་བློ་བཟང་སེང་གེ་བཀའ་བློན་ཡིན་པའི་སྐབས་ལ་ད་ལྟ་སྤེན་པ་ཚེ་རིང་དོན་གཅོད་བྱེད་དུས་ཙམ་པ་ད་བློ་བཟང་སེང་གེ་སྦྱིན་བདག་འདྲ་པོ་འདྲ་རེད་ད། ད་སྤེན་པ་ཚེ་རིང་ལས་ཀ་བྱེད་མཁན་འདྲ་པོ་འདྲ་རེད། དེ་བྱེད་དུས་ཕ་གི་ལ་དོན་གཅོད་ལ་ཡར་བསྐོས་ཡོང་དུས་ཙམ་པ་ན། ཨ་རི་ལ་སླེབས་དུས་མི་མང་འདུ་འཛོམས་བྱེད་ས་ལ། ཨ་ནི་སྤེན་པ་ཚེ་རིང་གིས་ཡ། བཀའ་ཤག་གིས་བསྐོས་མ་སོང་། རྒྱལ་བ་རིན་པོ་ཆེ་གིས་བསྐོས་སོང་ཟེར་ནས་མི་ཐད་ཀར་བཤད་པ་རེད་ད། ཁོས་མི་མང་ལ་དེ་འདྲ་ཞིག་ལབ་པ་རེད་ད། དེ་བློ་བཟང་སེང་གེ་གིས་བསྐོས་མ་སོང་ཟེར་ཐད་ཀར་ལབ་ཡོད་མ་རེད་ད་དེ། ཨ་ནི། རྒྱལ་བ་རིན་པོ་ཆེ་གིས་དེ་བསྐོས་སོང་ལབ་ནས་སྐད་རྡོར་དང་ཁོ་རང་གཉིས་སྐུ་ཅག་ག་ལ་མཉམ་དུ་བསྡད་དེ་ས་སུ་ད་ག་རང་ནས་ཁོ་རང་གཉིས་མཉམ་དུ་བཤད་སོང་བ། ད་ཡིན་ནའི་ལས། མི་དེ་ཚོ་གིས་ད་སྐད་བཤད་ཡོད་མ་རེད་ད། ད་གཡུག་ཤར་ད། ཁོ་རང་དེ་འདྲའི་ལྟ་རྒྱུ་ཅིག་བཤད་དེ་ཡིན་སོང་ཙང་། ད་ཡིན་ནའི། ཨ་ནི་ཕ་གི་ལ་ཁོ་རང་ག་ས། སྐུ་ངོ་དོན་གཅོད་ཁང་ལ་ད་ལས་ཀ་བྱས་ནས་འགོ་བཙུགས་ཡོང་ལ་ཁོས་ལས་ཀ་ག་རེ་བྱས་ཡོད་རེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བློ་བཟང་སེང་གེ་གིས་ལབ་པ་ནང་བཞིན་བྱེད་དགོས་ར་ད། ད་ལྟ་སྐུ་ངོ་དོན་གཅོད་དེ་ཚོ་ཡིན་ན་ད་ག་རང་སྤེན་པ་ཚེ་རིང་ལབ་པ་ནང་བཞིན་བྱེད་དགོས་རེད། ཨ་ནི་དེ་སྐབས་ལ་སྤེན་པ་ཚེ་རིང་ཁོ་རང་ག་རེ་ཡིན་ན་མིན་ན་བློ་བཟང་སེང་གེ་གི་འོག་ལ་ལས་ཀ་བྱེད་མཁན་སོང་ཙང་། བློ་བཟང་སེང་གེ་གིས་ལབ་པ་ནང་བཞིན་ལས་ཀ་བྱེད་དགོས་ར། གང་ལྟར་ས་གནས་ཁག་ལ་ཕེབས་སོང་ན། ད་སྲིད་སྐྱོང་ཡི་གེ་ཨ་རི་དང་དུ་བ་སླེབས་འོང་དུས། ཁོ་རང་གཡོག་པོ་ནང་བཞིན་རྒྱུག་དགོས་ར། ད་རྡོག་རྡོག་དེ་རེད་ན་གཡོག་པོ་རེད་བ། ཕ་གི་སྣེ་ལེན་བྱས་ནས། ད་ལྟ་དོན་གཅོད་དེ་ཚོ་སྤེན་པ་ཚེ་རིང་ཁོ་རང་སླེབས་དུས་གཡོག་པོ་ནང་བཞིན་རྒྱུག་ད། འོ་དེ་ནང་བཞིན་བྱས་ཁོ་རང་རྒྱུག་དགོས་ར། དེ་རྒྱུག་ཡ་ཚབ་ལ་ཡ། སྲིད་སྐྱོང་བློ་བཟང་སེང་གེ་གནམ་ཐང་སླེབས་འོང་དུས་སྤེན་པ་ཚེ་རིང་སླེབས་ཡོད་མ་ད་སུད་སི་ལ་དང་ཤོས་དུ། སུད་སིར་སླེབས་མི་འདུག་བ། ད་ལྟ་ཁོ་དེ། ག་ས་དེ། ཕུད་དགོས་ཡ་གི་དོན་ཚན་10་དེ་ནང་གསལ་པོ་ཡོད་རེད་ད། དེ་ཀློག་གི་ཡིན་ན་ཁྱེད་རང་ཚོ་དོན་ཚན་10་དེ་ནང་། སྤེན་པ་ཚེ་རིང་སུ་ག་སླེབས་ཡོད་མ་རེད། དེ་མི་དགོས་བློ་བཟང་སེང་གེ་གི་བཀའ་འཁྲོལ་མེད་པའི་སྒང་ལ་སྤེན་པ་ཚེ་རིང་ཁོ་རང་། ཆོས་ཚོགས་ཚང་མ་ལ་ཐུག་ག་འགྲོ་དེ་ད། ཆོས་ཚོགས་ཚང་མ་ལ་ཁོ་ཐུག་ག་འགྲོ་དེ་ད། ད་དེ་ཡི་གེ་བཙན་བྱོལ་སྒྲིག་འཛུགས་ཀྱི་གང་ཡིན་དེ་ལས་འཆར་གང་ཡང་མ་རེད་ད། ཁོ་རང་རང་གི། ཆོས་ཚོགས་ཚང་མ་ལ་ཁོ་ཐུག་ག་འགྲོ་དེ་ད། ཆོས་ཚོགས་ཚང་མ་ལ་འགྲོ། དེ་ནས་ད་ལྟ་བརྙན་ཐུང་ཞིག་ལྟ་ཡོད་བ་ཕ་གི། ནིའུ་ཡོག་ལ་དུ། བོད་རིགས་སྤྱི་མཐུན་ཚོགས་པ་ལ་དེ་གཅིག་འཛོམས་ཡོང་དུས་ཙམ་པ། སྤེན་པ་ཚེ་རིང་གི། ཨ་ནི་རྐང་པ་གཅིག་ག་ལ་རྐང་པ་གཅིག་བཞག་བྱས་བློ་བཟང་སེང་གེ་ལ་རྐུབ་སྟེགས་བྱས། ཁ་མར་ལོག་བྱས། བསྡད་པ་རེད། དེ་ཚོ་ཚང་མ་ང་རང་མཐོང་ཡ་ཡིན་པ་རེད། ཁོ་དེ་འདྲའི་རྣམ་འགྱུར་སྟོན་གོ་རེད། ད་ཁོ་བོད་དུ་འོས་ཤོར་ན་སྤེན་པ་ཚེ་རིང་གིས་ངོས་ལེན་བྱེད་དགོས་པ་མ་རེད་ད། ད་ལྟ་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་བརྩི་དགོས་རེད་བརྩི་དགོས་རེད་ཅིག་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་གིས་བློ་བཟང་སེང་གེ་ལ་བརྩི་དགོས་པ་མ་རེད་ད། འོ་དེ་བྱས། ད་ཕ་གི་སྦར་སེལ་ལ་དོན་གཅོད། ག་རེ་ཟེར། སྦུ་རུ་སེལ་ལ་དོན་གཅོད་ཚང་མ། ཡོ་རོབ་ནང་ག་ཚོད་དོན་གཅོད་ཚང་མ་དོན་གཅོད་ག་ཚོད་ཡོད་ན་ཞིག་འགྲོ་ཚང་མ་ཚོགས་འདུ་ཚོགས་ཡོང་དུས། དེ་དཀྱིལ་ལ་ཡ་སྤེན་པ་ཚེ་རིང་གིས་ཨ་ནི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ལ་ཞིག་བླངས་ཞེས་རྙོག་དྲ་ལུང་པ་ག་ཚོད་ཤི་སོགས་ཚང་མ་ཚང་མ་སྤེན་པ་ཚེ་རིང་གིས་དཀྲུགས་རེད་ད། སྤེན་པ་ཚེ་རིང་གིས་དཀྲུགས་དཀྲུགས་ཐག་ཆོད་བྱས་རྗེས་ལ་སྤེན་པ་ཚེ་རིང་གིས་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་དེ་ལྐོག་ཟ་བྱས་ཡོད་མ་རེད་ད་ལབ་ནས་ལན། ལབ་ནས་ཕྱེད་ཀ་ཞིག་སྐོར་དེ་ཡི་གེ་ལས་ཁོ་རང་འོག་ལས་ཀ་བྱེད་མཁན་དེ་ཚོ་གིས་ཁྱོན་ནས་ཉན་གོ་མ་རེད་ད། སྤེན་པ་ཚེ་རིང་གིས་དེ་ལྐོག་ཟ་ཚང་མི་འདུག་ལབ་ཡ་གཅིག་དེ་ཁོ་ཚོས་ཉན་གོ་རེད། སྤེན་པ་ཚེ་རིང་གིས་ལྐོག་ཟ་བྱས་ཡོད་མ་རེད་ད་ལབ་ན་ཁོ་གིས་ད་རྒྱབ་དེ་ཚོ་གིས་ཉན་གོ་མ་རེད། འོ་དེ་འདྲ་རེད། ད་དེ་འདྲ་བྱས་ནས་སྤེན་པ་ཚེ་རིང་གིས་ཟིང་བསླངས་པ་རེད་བ། དེ་ནས་སྤེན་པ་ཚེ་རིང་གིས་ཕ་གིའི་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ཕ་གིའི་དངུལ་དེ་ཚོ་ཚང་མ་བཏང་རྗེས། ཨ་ནི་ཁོ་གི་དངུལ་ཁང་ལ་འབྲེལ་བ་བྱས་ནས་མ་བྱས་པ་བྱས་ནས་ད་ཁ་སང་ཕ་གིའི་སྤེན་པ་ཚེ་རིང་ཁོ་རང་མི་ག་འདྲ་ཞིག་ཡིན་མིན་དེ་ལ་ལྟ་ན་ཧ་གོ་གི་རེད། ད་ལྟ་རོགས་དངུལ་ཚོ་ཐོངས་ཏེ་ཁ་སང་རོགས་དངུལ་ ཆེ་འགྲོ་དུས་ཙམ་པ་ལ་ང་ཚོ་འབྲེལ་བ་བྱེད་ས་ག་པར་འགྲོ་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ལ་སོགས་འབྲེལ་བ་བྱེད་ས་ཁྱེད་རང་ཚོ་གིས་གཅིག་བསྟན་དང་། ང་ཚོ་དེ་འབྲེལ་བ་བྱེད་ས་འགྲོ་དགོས། ཡ་སུ་ལ་འབྲེལ་བ་བྱེད་དགོས་རེད། སུ་ཐུག་ག་འགྲོ་དགོས་རེད་ལབ་ན་ཁོས་དེ་འདྲ་བཤད་ཀྱི་འདུག་བ། འོ་དེ་ནང་བཞིན་བྱས་བྱས་བེང་ནས་ཁོ་ཚོ་ལ་ཨི་མེལ་སླེབས་རེད། བེང་ནས་ཨི་མེལ་སླེབས་ནས་ཁྱེད་རང་ཚོ་དངུལ་དེ་དང་ནི། གཅིག་བྱ་སྟངས་འགྲིག་གི་མི་འདུག་གཅིག་བྱ་ཡ་བཟོ་བཅོས་རྒྱག་དགོས་འདུག་དེ་མ་བྱུང་ན་དངུལ་ཁང་དེ་སྒོ་རྒྱག་དགོས་ཟེར་ས་རེད་ལབ་ནས། བེང་དེ་ལབ་འོང་དུས། སྤེན་པ་ཚེ་རིང་དངུལ་ཁང་ལ་འགྲོ་ནས་སྐད་ཆ་ཤོད་ནས་ཤེས་ཡོད་མ་རེད་ད། དངོས་གནས་བྱས་ན་དངུལ་ཁང་ལ་ཡར་འགྲོ་ག་འདྲ་རེད་གོ་འདྲ་རེད་ག་འགྲིག་གི་མི་འདུག་ལབ་དེ་འདྲ་ཁྱོན་ནས་མ་ལབ་བྱས་ནས་ལམ་སང་ཁོ་གིས། ཨི་མེལ་ད་ག་རང་མ་གཏོགས་ཁྱོན་ནས་ཡར་བེང་འབྲེལ་བ་བྱས་ཡོད་མ་རེད་ད། ད་ཁ་སང་རོགས་དངུལ་ཆེ་འགྲོ་དུས་ཁོ་བསྡད་ཤག་སོང་། ཁོ་དེ་ནང་བཞིན་བྱས་བསྡད་ཤག་དུས་ཚོད་ག་ལ་གང་ཚ་དུས་ཚོད་ག་ཚ་གང་ཚ་འགྲོ་ཡོང་དུས། ཡང་བསྐྱར་ཁོང་ཚོ་ཨི་མེལ་སླེབས། ད་ཡང་བསྐྱར་ཨི་མེལ་སླེབས་འོང་དུས་ད་སྤེན་པ་ཚེ་རིང་གིས་ཁོ་དོན་གཅོད་བཞིན་བསྡད་དེ་ཡོད་རེད་བ། དོན་གཅོད་བཞིན་བསྡད་དེ་ཡོད་ཙང་ཁོས་མ་ལབ་རུང་ལབ་བྱས་བྱས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་བེང་སྒོ་རྒྱག་ཡ་རེད་ལབ་ཀྱི་འདུག་ང་ཚོ་དངུལ་དེ་གཅིག་བྱས་ན་མ་གཏོགས་བེང་སྒོ་རྒྱག་དགོས་ཟེར་ན། ཁོ་རང་ཡར་འགྲོ་ནས་སྐད་ཆ་ཁྱོན་ནས་བཤད་ཡོད་མ་རེད། ག་འདྲས་བྱས་གོ་འདྲས་རེད། སྒོ་རྒྱག་དགོས་རྒྱུ་མཚན་ག་རེ་ལབ་ན་ཁྱོན་ནས་བཤད་ཡོད་མ་རེད། ཁ་སང་རོགས་དངུལ་ཁྱེར་འགྲོ་དུས་ཨ་རིར་འགྲོ་དགོས་རེད་མ་སོང་བ། འོ་དེ་དེ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་བྱས་རེད། མི་ཁོ་རང་གོམས་གཤིས་དེ་འདྲས་ཅིག་རེད། ད་སྲིད་སྐྱོང་བློ་བཟང་སེང་གེ་གི་བསམ་གི་རེད་བ། སྤེན་པ་ཚེ་རིང་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏོན་བྱས། བྱས་ཡོད་རྒྱུ་རེད་བསམ་གི་རེད་མ་གཏོགས་བེང་ལ་ཁྱོན་ནས་མ་འགྲོ་མི་གེ་སྐུ་ཅག་ག་ལ་བསྡད་བྱས་དེ་འདྲའི་ལན་རྒྱག་དེ་འདྲ་དྲན་གི་མ་རེད་བ་ཡ། ད་དེ་འདྲ་ཡིན་ན་དངུལ་མང་པོ་དངུལ་ཕོན་ཆེན་པོ་ཞེ་པོ་རེད། ད་ང་རང་ཚོ་དངུལ་དེ་ག་རེ་བྱེད་དགོས་རེད། དངུལ་དེ་ག་པར་བཞག་དགོས་རེད་ལབ་བྱས་ཨ་ནི་དོན་གཅོད་ཁག་བདུན་ལ་ཡ་ཨ་ནི་བགོ་བཤའ་བྱས་ནས་དངུལ་དེ་ཚང་མ་བགོ་བཤའ་བྱས་ནས་བཏང་བི་གེ་བེང་སྟོང་པ་བཟོས་བྱས་དོ། བེང་སྟོང་པ་བཟོ་ས་རེད། རྗེས་ལ་དངུལ་ཁང་ལ་འགྲོ་དུས་རྙོག་དྲ་མི་འདུག་བ་ཡ། སྐད་ཆ་བཤད་ནས་དེ་ཁོ་བཟོ་བཅོས་བྱས་ནས་ཅིག་བྱས་འདུག་བ། བྱས་དུས། དེ་འདྲ་བྱས་ནས་སྤེན་པ་ཚེ་རིང་གི་དཔེ་ལས་ཀ་ལ་གཞོགས་འདེགས་བྱེད་ཀྱི་ཚད་ལས་ཀ་ལ་གནོད་སྐྱེལ་ནས་དེ་འདྲ་བྱས་པ་རེད་བ། དེ་ཚོ་དངོས་ཡོད་གནས་ཚུལ་རེད་བ། དེ་དོན་ཚན་16ནང་ཡོད་རེད་ད། ང་སྔོན་མ་ཀློག་མྱོང་དེ། དངོས་གནས་རེད། དེ་འདྲའི་བྱས་བྱས་ཨ་ནི་དཔེ་ད། ད་ཉག་བྱས་དེ་རེད། ད་བློ་བཟང་སེང་གེ་གི་གཅིག་པོ་མ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཡ་བསྐོས་སོང་ལབ་ནས་ཁོ་རང་རང་གི་མི་མང་དཀྱིལ་ལ་བཤད་ཡོད་རེད་ད་ནིའུ་ཡོག་ལ། ད་ཡ་བསྐོས་པ་ནང་བཞིན་བྱས་ནས་མར་ཕུད་བཞག་ཡིན་གསུངས་ད། ཟེར་ནས་མར་ཕུད་ཡོང་པ་རེད་བ། མར་ཕུད་ཡོང་དུས། ང་ནོར་འཁྲུལ་བྱས་མེད། ང་ག་ཚོད་ནས་ཕུད་དགོས་རེད། རྒྱུ་དོན་དག་ཁ་ཤས་དོན་དག་ཁ་ཤས་དོན་དག་ཁ་ཤས་རྒྱུ་མཚན་ཁ་ཤས་ལབ་དེ་རེད་ད། ད་རྒྱུ་མཚན་ཁ་ཤས་ལབ་ནས་བསྡད་མི་བཅུག་ནས་པའི་དོན་གཅོད་ལས་ཁུངས་ཁོ་རང་ལ་ངོ་རྒོལ་བྱེད་ག་སླེབས། རྒྱུ་མཚན་ཁ་ཤས་ལབ་དེ་རེད་བ། ད་རྒྱུ་མཚན་10བཏང་དུས་ཙམ་པ་ད་རྒྱུ་མཚན་10དེ་ལ་ཁྲིམས་གཏུག་གི་ཡིན་ལ་ཁྲིམས་གཏུག་རེད་ད། ཁྲིམས་བློ་བཟང་སེང་གེ་གི་གཏུག་ཞུ་ལབ་ཡ་ཡིན་པ་རེད་བ། གཏུག་ཞུ་ལབ་གི་རེད་དེ། ངན་པ་ལག་འབྲེལ་བྱས་དེ་འདྲའི་གཞུང་ག་རེ་ཟེར། ཨོ་ཕང་ཁ་བྱས་དེ་འདྲ་བྱེད་གི་རེད་སུས་བསམ་གི་མ་རེད་བ་ཡ། ས་འོག་ད་ལྟ་བྱས་བྱས། འོ་ད་དེ་འདྲའི་བརྒྱུད་རིམ་གི་ཐོག་ནས་ད་སྤེན་པ་ཚེ་རིང་སླེབས་ཡོང་རྒྱུ་རེད་ད། དོན་གཅོད་བྱེད་དུས་ཙམ་པ། དངོས་གནས་བྱས་ན་དོན་གཅོད་དེ་ཁོ་གི། ད་ཁྱེད་རང་བསམ་ད་སྤེན་པ་ཚེ་རིང་གི་དོན་གཅོད་ཀྱི་མར་ཕུད་ཡ་ལ་དབང་ཆ་ཡོད་རེད་ཡོད་དེ་ཡོད་མ་རེད། ཡིན་ནའི། སྤེན་པ་ཚེ་རིང་ཁོ་རྒྱལ་བ་རིན་པོ་ཆེ་གི་མར་ཕུད་ཡོད་ན་རེད་ཕུད་མེད་ན་རེད་གང་ལྟར་དེ་ཁ་ལ་བཅར་བྱས། ད་དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་གི་ཡ་བསྐོས། སྤེན་པ་ཚེ་རིང་ཁོ་རང་ལབ་ནས་ཡིན་གྱི་ར། ད་རྗེས་ལ་མི་དེ་ཚོ་སྐད་ཆ་དྲིས་ནས་རྒྱལ་བ་རིན་པོ་ཆེ་ཁྱེད་རང་བསྐོས་པ་རེད་པས། སྐུ་སྒེར་ཡིག་ཚང་ཁྱེད་རང་བསྐོས་པ་རེད་པས་ལབ་ནས་སྐད་ཆ་དྲིས་ཡོང་དུས་སྤེན་པ་ཚེ་རིང་ག་རེ་བཤད་ཡོད་རེད་ཟེར་ན། གྲོས་བསྡུར་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། ཐད་ཀར་བསྐོ་ཡ་དེ་འདྲ་ཡོད་མ་རེད། གྲོས་བསྡུར་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་ལབ་ནས་དེ་འདྲ་ཅིག་བཤད་རེད། ཁོ་རང་མར་ཕུད་ཚར་ནས། ད་གང་ལྟར་བཤད་ན་མ་བཤད་ན། དེ་ནི། ཕུད་ཤར་ད། ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་གསལ་པོ་ཞེ་པོ་ཅིག་ཆགས་རེད་པ། རྒྱལ་བ་རིན་པོ་ཆེ་གིས་མར་ཕུད་ཤར་བ། རྒྱལ་བ་རིན་པོ་ཆེ་གིས་མར་ཕུད་ཤར་དུས། ད། དར་ནག་ཚོགས་པ་ཤུགས་རྒྱས་བྱས། ཨ་ནི་སྤེན་པ་ཚེ་རིང་ལ། སྲིད་སྐྱོང་གི་འོས་ཤོག་ཏུ་བླུགས་ཤར་བ། ཉིན་དེ་རིང་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་ཨ་ནི། དཔེ་ཉོབ་ཏིང་ཏིང་འདྲ་བོ་འདྲ་ཆགས་སོང་བ་ཞེ་རེད་འདུག་ད་རྒྱལ་བ་རིན་པོ་ཆེ་གིས་མི་མང་ལ་གསུང་ཤེས་ཀྱི་ཡོད་མ་རེད། ངས་མར་ཕུད་བྱ་རྒྱུ་དེ། མི་མང་གིས་ཡར་བླུག་གི་ཡོད་རེད། འོས་ཤོག་བླུགས་ནས་ཡར་སྐྱེལ་གྱི་ཡོད་རེད། འོ་ཡ། དེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཡ་ད་ཐུགས་ཕམ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཐུགས་ཕམ། དངོས་གནས་རེད། ད་ཐུགས་ཕམ་ཆེན་པོ་དཔེ་འདི་ལྟ་དེ་ནས་བཟུང་སྟེ་ལོ་དེ་ནས་བཟུང་སྟེ་ཁྱེད་རང་ཚོ་ད་ཞེ་རེ་ཁོ་རང་ཚོ་ད་སྔོན་མ་ནང་བཞིན་མེད་པ་ཉོབ་ཏིང་ཏིང་འདྲ་བོ་འདྲ་ཞིག་ཆགས་བསྡད་མི་འདུག་སྔོན་མ་ཡིན་ན་ག་འདྲ་ཞིག་ཡོད། ཅི་ཅི་ཁ་ཡོད་པ། མི་འདུག་བ། དེ་ནང་བཞིན། ད་ཐུགས་ལ་ད་ག་རང་དགོངས་ཀྱི་ཡོད་རེད་ད། ཉོབ་ཚར་རེད། མི་མང་ལ་ཉོབ་ཚར་རེད། ད་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་གི་བྱེད་སྟངས་དེ། མི་དེ་འདྲའི་ལ་འོས་ཤོག་བླུགས། མི་དེ་འདྲའི་ལ་རྒྱབ་སྐྱོར་བྱེད། དེ་ཡང་རྒྱལ་བ་རིན་པོ་ཆེ་གིས་མར་ཕུད་བྱས་ནས་དེ་འདྲའི་ལ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱེད་རེད་བ། ད་ཡར་ཀྱག་ཀྱག་བྱས་ནས་ཡར་བསྐོས་རེད་བ། ད་ཡར་བསྐོས་རེད་བ། འོ་ཡ། གནས་སྟངས་དེ་འདྲ་རེད། ད་ད་ལྟ་ག་ལ་གང་ཚ་ལྟོ་ཟེར། ད་ལྟ་ཁྱེད་རང་ཚོ་ཡང་བསྐྱར་འདི་དེ་འདྲ་ལ་ཅིག་འདི་ན་སྐད་རྒྱག་བསྡད་ཀྱི་འདུག་བ། ཡར་བསྐོས་ཀྱི་ཡིན་མདོག་མདོག་བྱེད་ཀྱི་འདུག་བ། ད་བསྐོས་ད། ད་བསྐོས་ད། ད་ཁྱེད་རང་ཚོ་བསྐོས་ཡ་སྤེན་པ་ཚེ་རིང་བསྐོས་ཡ་དེ་མཐའ་མ་ཆགས་ཀྱི་རེད། ང་ཚོ་ཡི་གེ་གཅིག་ཨོ་བཙན་བྱོལ་སྒྲིག་འཛུགས་ཡིན་ན་ག་རེ་ཡིན་ན་དེ་སྐྱོབ་པའི་གི་ ལས་ཀ་མཐའ་མ་འདྲ་བོ་ཆགས་ཀྱི་རེད། མཐའ་མའི་མཐའ་མ་དེ། འོ་འདི་ཆགས་ཀྱི་རེད་ད་རེས་འདི། སྔོན་མ་ནང་བཞིན་ཁྱེད་རང་ཚོ་སྤེན་པ་ཚེ་རིང་སྐབས་ལ་མི་ལ་མ་ཉེས་ཁ་གཡོགས་ཏེ་གཞི་མེད་སྐྱོན་བརྗོད་བྱས་པ་ནང་བཞིན་ད་ལྟ་ལངས་འདི་གཉིས་ཀྱི་སྲིད་སྐྱོང་གསར་པ། འོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཡིན་ན་རེད། རྗེ་ཐང་སྐྱབས་མགོན་ལ་ཡིན་ན་རེད། བཀྲ་ཤིས་སྟོབས་རྒྱལ་ལ་ཡིན་ན་རེད། ཨ་ནི། གཞན་པ་ཞིག་འདུག་ཨ། དེ་མིང་དྲན་པ་ཅིག་ཞིག་ད། ད་སྲིད་སྐྱོང་གསར་པ་ལངས་མཁན་སུ་འདྲ་ཡིན་ན་དེ་ཚོ་ལ། སྔོན་མ་ཁྱེད་རང་ཚོ་གི་མ་ཉེས་ཁ་གཡོགས་བྱས་པ་ནང་བཞིན་ད་འགྲོ་གི་མ་རེད་དོ། ད་དངོས་གནས་བྱེད་ཐུབ་ཀྱི་མ་རེད་ད། ད་ངས་གང་ལ་བཤད་བཤད་མི་འདུག་དངོས་ཡོད་གནས་ཚུལ་རེད་དམ་མ་རེད་ཡ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ནས་ཞིབ་འཇུག་བྱེད་ད། ཨ་ནི་ཧ་གོ་གི་རེད། འོ་ད་ཡིན་ད།